ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་སྤྱོད་འཇུག་ལེའུ་དགུ་པ་ཁ་སང་གི་འཕྲོ་དེ་ནས་མར་ཅིག་ཞུ་ཐུབ་ན་བསམ་སོང་རོ། ད་ང་ཚོ་མཚམས་འདྲ་བོ་དེ་འདི་ལ་སླེབས་དུས། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར། མཚམས་འདྲ་བོ་དེ་དེ་ལ་སླེབས་དུས་ཞུ་ཡ་ཡིན། བྱས་ཙང་ད་འདི་སེམས་ཙམ་པས་ཀྱི་ད་རང་རིག་ཟེར་ཅིག་ཁས་ལེན་གྱི་ཡོད་པ་ཡིན་ཙང་། ཨ་ནི་དབུ་མ་ཐལ་འགྱུར་བ་ཟེར་བ་ད་སྐབས་སུ་བབ་པ་དབུ་མ་ཐལ་འགྱུར་བའི་སློབ་དཔོན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཡ། ཨ་ནི་རང་རིག་ཡོད་མ་རེད་ཟེར་ནས། ད་ཁ་སང་སེམས་ཙམ་པས་རང་རིག་ཡོད་པའི་ཁུངས་མང་པོ་ཅིག་ད་རྒྱུ་མཚན་མང་པོ་ཅིག་གསུངས་པ་རེད། འདི་གའི་དེ་ཚང་མ་ཕར་བཀག་བྱས། རང་རིག་མེད་པ་རིགས་པས་ཕར་གྲུབ་ནས་དེ་འདྲས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་འདྲས་ཡིན་དུས་ཙམ་པ་ད་སེམས་ཙམ་པའི་གི་ཚུར་ཨ་ནི་དབུ་མ་ཐལ་འགྱུར་བ་ལྷག་པར་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཚུར་དྲི་བ་བཏང་རེད་བ། ད་དྲི་བ་ག་རེ་ལབ་ན། གལ་ཏེ་ཁྱེད་རང་གིས་རང་རིག་ཡོད་མ་རེད་ལབ་ཀྱི་ཡོད་ན། ཨ་ནི་རྣམ་ཤེས་དྲན་པ་ལབ་ཡ་དེ་ག་འདྲ་སྐྱེ་གི་རེད་པས། ད་ང་ཚོ་དྲན་པ་ཟེར་ཞིག་སྐྱེ་གི་རེད་བ། དཔེར་ན་ང་ཚོ་གློག་བརྙན་ཅིག་བལྟས་པ་བྱས། ཁ་སང་དེ་བ་གློག་བརྙན་ཅིག་བལྟས་པ་བྱས། དཔེར་ན་ཡང་ན་ཉི་མ་གཉིས་གསུམ་གྱི་སྔོན་ལ་གློག་བརྙན་ཅིག་བལྟས་པ་བྱས། ད་ད་ལྟ་གློག་བརྙན་འདི་ནང་ལོགས་ལ་ཡ། ཨ་ནི་ད་ཧི་རོ་ཟེར་བ་རེད། ད་ཧི་རོ་ཟེར་ན་འདྲ་འདུག་ཧི་རོ་ནི་ཟེར་ན་བུ་མོ་ཟེར་བ་རེད། ད་གློག་བརྙན་འདི་ནང་འཁྲབ་སྟོན་གཙོ་བོ་བྱེད་མཁན་གྱི་བུ་དེ་དང་བུ་མོ་དེ་སྐད་ཆ་ག་རེ་བཤད་སོང་། གཞས་ག་རེ་འཁྲབ་སོང་། ག་རེ་བྱས་སོང་། ཚང་མ་ང་ཚོ་དྲན་གྱི་ཡོད་རེད་ད། བྱས་ཙང་འདི་ཨ་ནི་ཁོས་ག་རེ་ལབ་དགོས་པ་རེད་ཟེར་ན། ད་སེམས་ཙམ་པས་ཀྱི་དང་པོ་ད་ངས་འདི་ཅིག་བྲིས་བཞག་ན་ཁྱེད་རང་ཚོ་ལ་གོ་བརྡ་འཕྲོད་ཆེ་ཡོད་འགྲོ། དེ་བྱས་ཙང་འདི་ཅིག་བྲིས་བཞག་འདི་ཅིག་བྲིས་ན་ཅིག་ཅིག་ཐུགས་ཕན་ཆེ་གསོས་སྲིད་ཀྱི་རེད་བ། བྱས་ཙང་ངས་འདི་ཅིག་མ་ཅིག་ཅིག་བྲིས་བཞག་ན་ཏག་ཏག་བྱེད་ཀྱི་རེད་བསམ་སོང་། ད་སེམས་ཙམ་པས་ཀྱི་ག་རེ་ལབ་དགོས་པ་རེད་ཟེར་ལབ་པ་ཡིན་ན། དེ་ལབ་དགོས་པ་རེད་ད། ཡ་ད་འདུག་སེ་བྱས། ཨ་ནི་ཤེས་པ་རེ་རེ་སྐྱེ་དུས་དེའི་རྒྱབ་ལ་ཡ་མྱོང་བ་རེ་རེ་ཡོང་གི་རེད། མྱོང་བ་དེའི་རྗེས་ལ་དྲན་པ་ཟེར་སྐྱེ་ཐུབ་ཀྱི་རེད། ད་ཁོས་ཀྱི་སེམས་ཙམ་པས་ཀྱི་བསམ་བློ་བཏང་སྟངས་དེ་དེ་འདྲ་འདྲ་བ་ཞིག་རེད་ད། དཔེར་ན། ད་དཔེ་འདྲ་བོ་བཞག་གི་ཡོད་ད། དཔེ་འདི་ལ་འདི་འདྲའི་འདྲ་བོ་ཅིག་ད་འདི། མྱོང་བ་ཟེར་ན་རང་རིག་ལབ་ཡོད་ད། དོན་དག་རྡོག་རྡོག་བཤད་ན། ང་ཚོ་དཔེར་ན་གློག་བརྙན་ལྟ་བསྡད་རེད་བ། དཔེར་ན་ཁ་སང་ཁེ་ཉིན་ཀ་གློག་བརྙན་ཞིག་ལྟ་ར། གློག་བརྙན་ལྟ་བསྡད་པའི་སྒང་ལ་ངའི་གི་མིག་གི་ཤེས་པ་འདི་གིས་གློག་བརྙན་མཐོང་གི་ཡོད་ར། ངའི་མིག་འདི་གིས་གློག་བརྙན་མཐོང་བ། ངའི་མིག་གི་ཤེས་པ་འདི་གིས་གློག་བརྙན་ལྟ་བསྡད་རེད་བ། བྱས་ཙང་མིག་གི་ཤེས་པ་འདི་གིས་གནས་ཚུལ་འདི་བརྒྱུད་བསྡད་པའི་སྒང་ལ། ལྟ་བསྡད་པའི་སྒང་ལ་ཤེས་པ་དེའི་རྒྱབ་ལོགས་ལ་ཤེས་པ་འདི་མཐོང་མཁན་གྱི་ཨ་ནི་མྱོང་བ་ཅིག་ཡོད་རེད། དེ་ལ་ད་རང་རིག་ཡིན་ལབ་པ་ད། ཤེས་པ་ཁོ་རང་མྱོང་མཁན་གྱི་ཤེས་པ་འདི་ཤེས་པ་གཞན་དག་མ་རེད། རང་རིག་ཟེར་ཡ་ཞིག་རེད། ཤེས་པ་གཞན་དག་བཞག་ན་ཡང་ཤེས་པ་གཞན་དག་འདི་མྱོང་མཁན་གྱི་ཤེས་པ་གཞན་དག་བཞག་པ། ཤེས་པ་འདི་གཞན་དག་མྱོང་མཁན་གྱི་ཤེས་པ་གཞན་དག་བཞག་པ། བྱས་ཙང་གཞན་མྱོང་ཟེར་ཡ་དེ་བཞག་ན་འགྲིག་མི་འདུག་རང་མྱོང་ཟེར་ཡ་ཞིག་དགོས་ཀྱི་འདུག་ཟེར། ད་རང་རིག་ཟེར་ཡ་དེ། མྱོང་བ་དེ་ལ་གཞན་མྱོང་དང་རང་མྱོང་གཉིས་ཀྱི་ད་རང་རང་ཉམས་སུ་མྱོང་མཁན་གྱི་རང་རིག་ཟེར་ཡ་ཞིག་དགོས་ཀྱི་འདུག་ཟེར། བྱས་ཙང་ད་ང་ཚོ་གློག་བརྙན་ལྟ་བསྡད་པའི་སྒང་ལ་གློག་བརྙན་ལྟ་དུས་གློག་བརྙན་ལྟ་ཡ་གི་མིག་གི་ཤེས་པ་དེ་ཡོད་རེད་བ། ད་ག་རེ་ཟེར་ན་གློག་བརྙན་གྲོལ་སོང་ན་ད་གིན་གློག་བརྙན་མཐོང་ཡ་གི་མིག་གི་ཤེས་པ་དེ་འགག་ཚར་ར། ཁོ་མི་རྟག་པ་རེད་བ། མེད་པ་ཆགས་ཚར་བ། མེད་པ་ཆགས་ཚར་ན་ཡང་དཔེར་ན་ཁ་སང་ཁེ་ཉིན་ཀ་ལྟད་མོ་ལྟ་རྒྱུ་གི་མིག་གི་ཤེས་པ་དེ་མེད་པ་ཆགས་ཚར་ན་ཡང་ད་ལྟ་ང་དྲན་པ་སྐྱེ་གི་འདུག་ཨ། གློག་བརྙན་འདིའི་ཁ་ཐུག་ལ་འདི་འདྲ་འདི་འདྲ་ལྟ་ཡིན་ད། འདི་འདྲ་འདི་འདྲ་མཐོང་སོང་ད། གློག་བརྙན་འདི་ཁ་ཐུག་ལ་བུ་འདི་གིས་འདི་འདྲ་སྐད་ཆ་བཤད་སོང་། བུ་མོ་འདི་གིས་འདི་འདྲ་བྱས་སོང་ཟེར་ཡ་ཅིག་ང་ཚོ་མཐོང་གི་ཡོད་རེད་བ། འདི་དྲན་པ་འདི་སྐྱེ་གི་འདུག་ཨ། འདི་སྐྱེ་བ་འདི་ཨ་ནི་རང་རིག་གིས་བྱས་པ་རེད་ཟེར་བ། ད་གང་ཡིན་ཟེར་ན་ཤེས་པ་དེ་མིག་གི་ཤེས་པ་དེ་ཨ་ནི་ག་ལབ་དགོས་རེད། ང་རང་ཚོའི་གི་མིག་གི་ཤེས་པ་འདི་ག་ལབ་དགོས་རེད། མིག་གི་ཤེས་པ་འདི་གིས་ད་གློག་བརྙན་ལྟ་བསྡད་པའི་སྒང་ལ་ཤེས་པ་འདི་ཁོ་རང་མཐོང་མཁན་གྱི་རང་རིག་ཟེར་ཡ་ཅིག་ཡོད་པ་ཡིན་ཙང་། དེའི་རང་རིག་འདི་གི་རྐྱེན་བྱས་ནས་ཨ་ནི་ད་ལྟ་ཕྱིས་སུ་ང་ཚོ་དྲན་པ་འདི་སྐྱེ་གི་ཡོད་རེད། བྱས་ཙང་རང་རིག་མེད་ན་འགྲིག་གི་ཡོད་མ་རེད། གལ་སྲིད་ཁྱེད་རང་གི་རང་རིག་ཟེར་ཡ་དེ་མེད་ན་ཨ་ནི་རྣམ་ཤེས་དྲན་པ་ལབ་ཡ་དེ་ག་འདྲས་སྐྱེ་གི་རེད། རྣམ་ཤེས་དྲན་པ་ག་འདྲས་སྐྱེ་གི་རེད་པས་ཟེར་ནས་ད་དྲི་བ་དེ་བཏང་རེད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར་ནས་ད་དེ་སེམས་ཙམ་པའི་གི་ དྲི་བ་བཏང་རེད། ད་འདི་ལ་ཡ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་དཔེ་ཅིག་བཞག་ཡ་རེད། དཔེ་ཅིག་ག་རེ་བཞག་ཡ་ལབ་ན། བྱི་བ་ལབ་ན་ཙི་ཙི་རེད་བ། བྱི་བ། བྱི་བ་ཙི་ཙི་གིས་སོ་བརྒྱབ་ནས། དབྱར་ཁ་གི་དུས་ལ་སོ། ག་ས་དགུན་གྱི་དུས་ལ་སོ་བརྒྱབ། ད་འདི་འདྲ་ཙི་ཙི་ཅིག་ཡོད་ས་རེད་བ། ད་གང་ལྟར་འདི་གིས་སོ་བརྒྱབ། འདི་སོ་བརྒྱབ་པས་ཨ་ནི་ཙི་ཙི་འདི་གིས་སོ་བརྒྱབ་པའི་ཁ་ཐུག་དེ་ལ་སོ་བརྒྱབ་པ་མ་གཏོགས་དུག་དེ་ཞུགས་པ་དེ་ཧ་གོ་ཡོད་ས་མ་རེད་བ། ད་དུག་དེ་ཞུགས་ཡོད་མེད་དེ་ག་དུས་ཧ་གོ་ལབ་དུས་དབྱར་ཁ་ལ་ཡ་ཆར་པ་བརྒྱབ་ནས་འབྲུག་གྲགས་དུས་ཙམ་པ་ལ་ཨ་ནི་ན་ཟུག་བཏང་གི་ཡོད་ས་རེད་བ། ད་གིན་ཙི་ཙི་གི་སོ་རྒྱག་ས་དེ་ཁོ་ཟུག་རྒྱག་གི་ཡོད་ས་རེད་བ། བྱས་ཙང་ཁྱེད་རང་གིས་ཤེས་པ་དྲན་པ་རེ་རེ་སྐྱེ་ཡ་ལ་སྔོན་ལ་མྱོང་བ་སྐྱེ་བར་རང་རིག་ཟེར་དགོས་རེད་ཟེར་གི་འདུག་དྲན་པ་སྐྱེ་བ་ལ་རང་རིག་དགོས། དྲན་པ་མེད་ན་རང་རིག་མེད་ན་དྲན་པ་ག་འདྲ་སྐྱེ་གི་རེད་པས་ལ་ང་ལ་ཚུར་ལན་གྱི་དྲི་བ་བཏང་གི་ཡོད་རེད་ད། སེམས་ཙམ་པས་ཀྱི་དབུ་མ་ཐལ་འགྱུར་བ་ལ་གལ་ཏེ་རང་རིག་ཡོད་མེད་ན་རྣམ་ཤེས་དྲན་པ་ག་འདྲ་ཆགས་རེད་ཟེར། བྱས་ཙང་རང་རིག་མེད་ན་རྣམ་ཤེས་དྲན་པ་ཡོང་གི་མ་རེད་བ་ལབ་དུས་ཙམ་པ་ལ། ཨ་ནི་དྲན་པ་དེ་སྐྱེ་བ་ལ་སྔོན་ལ་རང་རིག་དེ་སྔོན་ལ་སླེབས་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་བཤད་ཀྱི་འདུག་བ། ས་འདི་ཡིན་དུས་ཙམ་པ་ལ་ཁྱེད་རང་གི་ལབ་སྟངས་བྱས་ན་རང་རིག་མེད་ན་དྲན་པ་སྐྱེ་གི་མི་འདུག་ཨ། ད་དྲན་པ་སྐྱེ་བ་ལ་ངེས་པར་དུ་རང་རིག་དགོས་ཀྱི་འདུག་ཨ་ལབ་ཀྱི་འདུག་ཨ། ཁྱེད་རང་རིག་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་དེ་བཤད་ཀྱི་ཡོད་རེད་བ། ད་འདི་ལབ་དུས་ཙམ་པ་ལ། དཔེར་ན་མི་གཅིག་ལ་བྱི་བ་གི་སོ་རྒྱག་དུས་ཙི་ཙི་གི་སོ་རྒྱག་དུས། ཁོ་ལ་ཡ། ཙི་ཙི་གི་སོ་རྒྱག་པ་དེ་ཁོས་ཧ་གོ་གི་ཡོད་རེད་བ། ཙི་ཙི་གི་སོ་རྒྱག་པ་ཧ་གོ་རེད་དེ་ཡིན་ནའི་ཙི་ཙི་གི་སོ་རྒྱག་དུས་དུག་དེ་ཞུགས་སོང་བསམ་པའི་དུག་དེ་ཞུགས་ཡོད་པ་དེ་ཁོས་ཧ་གོ་གི་རེད་གོ་གི་ཡོད་མ་རེད་བ། བྱས་ཙང་སྐབས་དེ་དུས་དུག་དེ་ཞུགས་སོང་བསམ་པའི་གི་ཤེས་པ་དེ་སྐྱེ་ཡོད་མ་རེད་ལབ་ད། ཤེས་པ་དེ་མ་སྐྱེས་ན་ཤེས་པ་དེ་མཐོང་མཁན་ལབ་པ་རེད། ཤེས་པ་དེ་མྱོང་མཁན་གྱི་རང་རིག་མྱོང་བ་དེ་སྐྱེ་ཡོད་མ་རེད་བ་ཟེར། མྱོང་བ་དེ་མ་སྐྱེས་ན་ཕྱིས་སུ་དྲན་པ་དེ་སྐྱེ་གི་འདུག་བ་ལབ་ད། དཔེར་ན། ག་ཚོད་དགུན་གྱི་དུས་ལ་བྱི་བ་སོ་བརྒྱབ། ཨ་ནི་དབྱར་གྱི་དུས་ལ་ཡ་ཨ་ནི་འབྲུག་གྲགས་དུས་ན་ཟུག་བཏང་དུས་ཨོ་དགུན་གྱི་དུས་ལ་ཡ་ཨ་ནི་བྱི་བ་གི་སོ་བརྒྱབ་དུས་ཙམ་པ་ལ་ཙི་ཙི་གི་སོ་བརྒྱབ་དུས་ཙམ་པ་ལ་ང་ལ་ཡ་དུག་ཞུགས་ཤག་བསམ་པའི་དྲན་པ་དེ་སྐྱེ་གི་འདུག་ཨ། ཡིན་ན་ཡང་ཙི་ཙི་གི་སོ་བརྒྱབ་པའི་སྐབས་ལ་ཁོ་ལ་ཡ་ང་ལ་དུག་ཞུགས་སོང་བསམ་པའི་གི་ཤེས་པ་དེ་སྐྱེ་ཡོད་མ་རེད་བ་ལབ་པ་རེད། ཤེས་པ་དེ་སྐྱེ་མེད་ན་ཤེས་པ་དེ་མཐོང་མཁན་གྱི་རང་རིག་དེ་སྐྱེ་ཡོད་མ་རེད་བ། ཡིན་ན་ཡང་ཤེས་པ་དེ་དང་ཤེས་པ་དེ་མཐོང་མཁན་གྱི་རང་རིག་དེ་མེད་པ་ཡིན་ན་ཡང་དྲན་པ་དེ་སྐྱེ་ཐུབ་ཀྱི་འདུག་བ། ག་འདྲས་སྐྱེ་ཐུབ་ཀྱི་རེད་ལབ་དུས་ཙམ་པ་ལ། ཡུལ་དང་ཡུལ་ཅན་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད་བ། བྱས་ཙང་ཡུལ་དེ་དྲན་པའི་དབང་གིས་ཡུལ་ཅན་དེ་ཡང་ཡོང་གི་རེད། ཁོ་རང་བཞིན་གྱིས་དྲན་པ་ཡོང་གི་རེད། ཡིན་གཅིག་མིན་གཅིག་རང་རིག་དགོས་ཡ་ཡོད་མ་རེད་ཟེར། ད་འདི་སྐད་ཆ་དེ་བཤད་པ། བྱི་བ་གི་སོ་བརྒྱབ་པ་དེ་ཡུལ་དེ་དྲན་པའི་སྟོབས་ཀྱིས། ཨ་ནི་སྐབས་དེ་དུས་དུག་ཞུགས་པ་གི་ག་ལབ་དགོས་རེད། ཡུལ་ཅན་དྲན་པ་དེ་ཡོང་ཐུབ་ཀྱི་རེད་ཟེར་ནས་ད་ལན་འདྲ་བོ་དེ་དེ་རྒྱག་གི་ཡོད་རེད་ད། བྱས་ཙང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་སྤྱོད་འཇུག་ནང་གསུང་ཡས་དེ་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར་ལ་ད། རྣམ་ཤེས་དྲན་པ་ཟེར་ཡ་དེ་ག་འདྲས་ཡོང་གི་རེད་པས་ཟེར་ལབ་དུས་ཙམ་པ་ལན་འདི་ལ་ག་རེ། ཞེ་མྱོང་བ་དང་བྲལ་བ་ལས། དྲན་འགྱུར་བྱིས་པའི་དུག་བཞིན་ནོ་ཟེར་ལ་ད། བྱས་ཙང་ཞེ་མྱོང་བ་དང་བྲལ་བ་ལས། ཞེ་མྱོང་བ་ཟེར་དུས་ཙམ་པ་ལ་ཡུལ་མྱོང་བ། ཡུལ་དེ་མྱོང་བ་དང་དེ་དང་འབྲེལ་བ་ཡོད། ཡུལ་དང་ཡུལ་ཅན་གཉིས་ཀྱི་འབྲེལ་བ་ཡོད་དུས་ཙམ་པ་ལ་ཡུལ་མྱོང་བའི་གི་ཨ་ནི་དྲན་པ་ཡོད་པ་ལ་བརྟེན་ནས་ཡུལ་ཅན་མྱོང་བའི་དྲན་པ་དེ་རང་བཞིན་གྱིས་སྐྱེ་གི་འདུག་ཨ། བྱས་གཅིག་དང་གཅིག་འབྲེལ་བ་ཡོད་པའི་དབང་གིས་སྐྱེ་གི་ཡོད་རེད་མ། འདི་སྔོན་ལ་རང་རིག་ཅིག་སྐྱེས་ཡོད་པ་དང་དེ་འདྲའི་ཁྱད་པར་ཡོད་མ་རེད། ཞེ་མྱོང་བ་དང་བྲལ་བ་ལས། དྲན་འགྱུར། དྲན་པར་འགྱུར་གྱི་འདུག་ཨ། བྱིས་པའི་གི་དུག་ཞུགས་པའི་དཔེ་དེ་རེད་ཟེར། ད་བྱིས་པའི་གི་དུག་ཞུགས་པའི་དཔེ་དེ་འདུག་ཟེར་བཞག་རེད། བྱས་ཙང་ད་འདི་དྲི་བ་འདི་ལ་ཡ། སེམས་ཙམ་པའི་གི་དྲི་བ་འདི་ལ་ལན་འདི་ནག་པོ་ཞེ་པོ་ཅིག་རྒྱག་གི་འདུག་བྱས་ཙང་རང་རིག་དགོས་ཡ་ཡོད་མ་རེད་ཟེར་བ་རེད་ད། སྐབས་དེ་དུས་རང་རིག་ཟེར་ཡ་ཅིག་སྐྱེ་དགོས་ར་ཡོད་མ་རེད། རང་རིག་སྐྱེ་མེད་པའི་རྒྱུ་མཚན་ག་ལ། སྐབས་དེ་དུས་དུག་ཞུགས་སོང་བསམ་པའི་ཤེས་པ་ཁོ་ར་སྐྱེ་ཡོད་མ་རེད། ཤེས་པ་མ་སྐྱེས་ན། དུག་ཞུགས་སོང་ཤེས་པ་མ་སྐྱེས་ན་ཤེས་པ་དེ་མཐོང་མཁན་གྱི་རང་རིག་དེ་སྐྱེ་ཡོད་མ་རེད། ཡིན་ན་ཡང་ཤེས་པ་དེ་དང་ཤེས་པ་དེ་མཐོང་མཁན་གྱི་རང་རིག་དེ་མེད་པ་ཡིན་ན་ཡང་དྲན་པ་དེ་སྐྱེ་ཐུབ་ཀྱི་འདུག་ཨ། ཁྱོད་རང་གི་རང་རིག་མེད་ན་དྲན་པ་སྐྱེ་གི་མ་རེད་ལབ་ཀྱི་འདུག་ཨ། བྱས་ཙང་རང་རིག་མེད་ན་ཡང་དྲན་པ་སྐྱེ་གི་རེད། རང་རིག་ལབ་ཡ་ཅིག་ཡོད་མ་རེད། ཁྱོད་རང་གིས་ཨུ་ཚུགས་བརྒྱབ་བསྡད་རེད་མ་གཏོགས། སེམས་ཙམ་པ་ཁྱོད་རང་གིས་རང་རིག་ཟེར་ཡ་ཅིག་ཡོད་རེད་ལབ་ཨུ་ཚུགས་བརྒྱབ་བསྡད་རེད་མ་གཏོགས་དོན་དག་ལ་རང་རིག་ཟེར་ཡ་ཅིག་ཡོད་མ་རེད་ཟེར་ནས་ད་འདི་གསུང་གི་རེད། རྐྱེན་གཞན་དག་དང་ལྡན་པ་ནི་ཟེར། མཐོང་བྱེད་རང་ཉིད་རང་གསལ་ན་ཟེར། འཁྲུལ་པའི་མེ་མེད་སྦྱོར་བ་ལས། བུམ་སྟོང་མིག་མེད་ཉིད་འགྱུར་མིན་ཟེར། ད་འདི་གསུངས། ད་ཡང་སེམས་ཙམ་པས་ཀྱིས་ཡང་ག་ལབ་དགོས་རེད། ཡང་འགྲེལ་བཤད་རྒྱབ་སྟངས་གཞན་དག་ཅིག་རྒྱབ་ཡོད། དཔེར་ན་ང་རང་ཚོ་སྒོམ་རྒྱབ་དགོས་རོ། སྒོམ་རྒྱབ་ནས་མི་ཟེར་མངོན་ཤེས་ཐོབ་དུས་གཞན་སེམས་ཤེས་པའི་མངོན་ཤེས་ལབ་དགོས། ཐག་རིང་པོ་མཐོང་ཡ་གི། ད་དཔེར་ན་གཞན་སེམས་སོ་སོ་མི་གཞན་དག་གི་སེམས་ཤེས་ཡ། ད་ག་ནང་བཞིན་ང་རང་ཚོ་ཐག་རིང་པོ་མཐོང་ཐུབ་ཡ་གི་མངོན་ཤེས་དེ་འདྲ་ལྷ་ཡི་མིག་གི་མངོན་ཤེས་ཟེར་ཡ་དེ་འདྲ་སྒྲུབ་དགོས་རོ། བྱས་ཙང་ཁོས་གི་ཐག་རིང་པོ་མཐོང་ཐུབ་ཀྱི་ཡོད་ན། མི་ཐག་རིང་པོ་གི་མི་གཞན་དག་གི་སེམས་མངོན་ཤེས་ཀྱི་དབང་གིས་མི་གཞན་དག་གི་སེམས་དེ་ཤེས་ཐུབ་ཀྱི་ཡོད་བ། ད་ནི་ཐག་རིང་པོ་གི་གནས་ཚུལ་དཔེར་ན་མིག་གི་ཤེས་པ་དེ་འདྲ་གི་ཐག་རིང་པོ་མཐོང་ཐུབ་ཡ། དཔེར་ན་བྱ་རྒོད་དེ་ཚོ་གིས་ཐག་རིང་པོ་མཐོང་གི་རེད་ཟེར་གི་འདུག་དེ་ནང་བཞིན་ང་ཚོས་མངོན་ཤེས་ཀྱིས་མི་ཐག་རིང་པོ་ལྟ་བུ་མཐོང་ཐུབ་ཡ་གི་དེ་འདྲ་ནུས་པ་སླེབས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཐག་རིང་པོ་མཐོང་ཐུབ་དུས་ཙམ་པ་ལ་ཨ་ནི་ཐག་ཉེ་བོ་སོ་སོ་ལ་ཡོད་དེ་རྒྱུ་དེ་མཐོང་ཡ་ཡིན་པ་རེད་བ་ཟེར། ད་འདི་དཔེ་བཞག་ཡོད། བྱས་ཙང་རྐྱེན་གཞན་དང་དང་ལྡན་པ་ནི། མཐོང་བྱེད་རང་ཉིད་རང་ཟད་ན་ཟེར་ལབ་པ་ད། རྐྱེན་དཔེར་ན་མངོན་ཤེས་སྒྲུབ་པ་ལ་བརྟེན་ནས་ཐག་རིང་པོ་ཅིག་མཐོང་གི་འདུག་བ། ཐག་རིང་པོ་ཅིག་མཐོང་གི་ཡོད་ན། ཐག་རིང་པོ་མཐོང་ན་ད་མདུན་ད་ག་ད་མཐོང་དགོས་ཀྱི་རེད་བ་ཟེར་སྐད་ཆ་དེ་བཤད་ཀྱི་ཡོད་ད། ང་ཚོ་གི་སུ་ཡིན་ན་ལབ་ཀྱི་རེད་བ། ད་དེ་སྐད་ཆ་དེ་ཐག་རིང་པོ་མཐོང་ཡོད་ན་མིག་མདུན་དེ་ཡོད་དེ་མ་མཐོང་བ་ག་རེ་ཡོད་རེད། དེ་མཐོང་ཡ་ཡིན་པ་རེད་བ་ཟེར། འདི་སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་རྐྱེན་གཞན་དང་དང་ལྡན་པ་ལ་རྐྱེན་གཞན་ག་རེ་མངོན་ཤེས་སོགས་པ་སྒྲུབ་པ་ལ་བརྟེན་ནས་མཐོང་ཕྱིར་ཐག་རིང་པོ་མཐོང་གི་ཡོད་པའི་རྒྱུ་མཚན་གྱིས། ཐག་རིང་པོ་མཐོང་ན་སོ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 ་མཐོང་ཡ་ཡིན་པ་རང་ཉིད་རང་ཟད་ན། བྱས་ཙང་ཐག་རིང་པོ་ལ་ཡོད་པའི་མི་གཞན་དག་གི་སེམས་མངོན་ཤེས་ཀྱི་དབང་གིས་གཞན་སེམས་ཤེས་པའི་མངོན་ཤེས་སྐྱེ་གི་ཡོད་ན། སོ་སོའི་གི་རྒྱུད་ཀྱི་ཤེས་པ་དེ་མཐོང་མཁན་གྱི་ཤེས་པ་ཅིག་དེ་དགོས་རེད་བ། རང་རིག་ཟེར་ཡ་ཅིག་དགོས་རེད་བ་ཟེར་རེད། འདི་སྐད་ཆ་དེ་བཤད་དགོས་རེད་ད། བྱས་ཙང་མཐོང་བྱེད་རང་ཉིད་རང་ཟད་ན། རང་ཉིད་ཤེས་པ་སོ་སོའི་གི་རྒྱུད་ཀྱི་ཤེས་པ་དེ་མངོན་ཤེས་ཀྱི་དབང་གིས་གཞན་གྱི་རྒྱུད་ཀྱི་ཨ་ནི་སེམས་ཟེར་ཡ་དེ། སོ་སོའི་རྒྱུད་ཀྱི་སེམས་དེ་གིས་མི་གཞན་དག་གི་རྒྱུད་ཀྱི་སེམས་ལ་ཤེས་ཀྱི་འདུག་ན། མངོན་ཤེས་ཀྱི་སྟོབས་ཀྱིས་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་གཞན་ཐག་རིང་པོ་ཡོད་པའི་སེམས་ཤེས་ཀྱི་ཡོད་ན་སེམས་ཁོ་རང་ཤེས་མཁན་གྱི་ཨ་ནི་རང་ཉིད་རང་ཉིད་མཐོང་མཁན་གྱི་ཨ་ནི་ཤེས་པ་ཅིག་ཨ་ནི་རང་རིག་ཟེར་ཡ་ཅིག་དགོས་ཀྱི་རེད་བ་ཟེར་ནས་ད་སྐད་ཆ་འདི་བཤད་ཀྱི་ཡོད་ད། མཐོང་བྱེད་རང་ཉིད་རང་ཟད་ན་ཟེར་དོན་དག་འདྲ་བོ་དེ་རེད་ད། ད་འདི་ལ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལན་དེ་ག་རེ་སྐྱོན་པ་ལ། སྒྲུབ་པའི་མིག་མེད་སྦྱོར་བ་ལས། བུམ་སྟོང་མིག་མེད་ཉིད་འགྱུར་མིན་ཟེར། ཁྱེད་རང་གིས་ཨ་ནི་དཔེ་འདི་འདྲ་ཅིག་བཞག་སོང་ཨ། ཐག་རིང་པོ་ཅིག་མཐོང་གི་ཡོད་ན་ད་སོ་སོ་དེ་འཁྲིས་ལ་ཡོད་པ་དེ་མཐོང་དགོས་རེད་བ་ཟེར། རྒྱུ་མཚན་འདི་བཀོད་ཀྱི་འདུག་བ། དེ་རྒྱུ་མཚན་དེ་ཡང་དག་པ་མ་རེད་ཟེར། ཐག་རིང་པོ་ཅིག་མཐོང་གི་ཡོད་ན་སོ་སོའི་མདུན་དེ་མཐོང་དགོས་ཡ་གི་ངེས་པ་ཡོད་མ་རེད་ད། དཔེ་ག་རེ་བཞག་ལབ་ན། རྒྱ་གར་གྱི་སྔོན་མ་དེ་རིང་སང་ཉིན་ཇ་དུ་སྟོན་ལབ་པར་མངོན་ཤེས་དེ་འདྲ་རྫུ་འཕྲུལ་སྟོན་མཁན་དེ་ཚོ་གིས་མིག་ལ་ཡ་ཨ་ནི་སྔགས་དེ་འདྲ་བརྒྱབ་ནས་དང་པོ། རྫས་དེ་འདྲ་ལ་ཡ་སྔགས་བརྒྱབ་ནས་ཁོ་རྫས་དེ་མིག་ལ་བསྐུས་དུས་ཙམ་པ་ལ། མིག་དེ་གི་རྫས་དེ་གི་སྔགས་བརྒྱབ་བཞག་རྒྱུ་གི་རྫས་དེ་ལ་མིག་སྨན་ཟེར་དང་མིག་གི་སྨན་ཟེར། མིག་ལ་སྨན་བྱུགས་ནས་སྔགས་བརྒྱབ་ནས་སྔོན་མ་དེ་འདྲ་སྒྲུབ་ཡ་ཡོད་ཟེར་བ། དེ་འདྲ་བསྒྲུབས་ནས་མིག་ལ་ཡ་བསྐུས་བཞག་དུས་ཙམ་པ་ལ། ཨ་ནི་མི་དེ་གིས་ཐག་རིང་པོ་ཞིག་མཐོང་ཐུབ་ཀྱི་ཡོད་ཟེར་བ། ཡིན་ན་ཡང་ཁོ་ཐག་རིང་པོ་མཐོང་གི་ཡོད་རེད། ག་ཚོད་ཐག་རིང་པོ་ཡིན་ན་མཐོང་གི་ཡོད་རེད་དེ། ཡིན་ནའི་སོ་སོའི་མིག་མདུན་ད་ག་རང་ལ་བསྐུས་བཞག་རྒྱུ་གི་མིག་གི་སྨན་དེ་ཁོས་མཐོང་མེད་པ་ལ། བྱས་ཙང་ཁྱོད་རང་གིས་ཐག་རིང་པོ་མཐོང་བའི་རྒྱུ་མཚན་གྱིས་ཐག་ཉེ་པོ་དེ་མཐོང་གི་རེད་ལབ་ཡ་དེ་རང་རིག་ཡོད་པའི་གི་རྒྱུ་མཚན་བཀོད་ཡ་དེ་ཏག་ཏག་བསྡད་མ་སོང་ཟེར། སྒྲུབ་པའི་མིག་མེད་སྦྱོར་བ་ལས། བུམ་སྟོང་མིག་མེད་ཉིད་མི་འགྱུར་ཟེར་ལབ་ད། བྱས་ཙང་ཐག་རིང་པོ་གི་བུམ་པ་མཐོང་ཐུབ་ཡ། ཐག་རིང་པོ་གི་གཅིག་མཐོང་ཐུབ་ཡ་དེ་གི་ཡིན་ན་ཡང་ཁོ་རང་གི་མདུན་ལ་ཡོད་པའི་བུམ་པ་མཐོང་མཁན་གྱི་མིག་གི་སྨན་དེ་ཁོས་མཐོང་མི་འདུག་ཨ། ཁོས་འཇུ་ཐུབ་མི་འདུག་ཨ། བྱས་ཙང་ཁྱེད་རང་གིས་རང་རིག་ཡོད་པའི་རྒྱུ་མཚན་གྱིས་དཔེ་དེ་འདྲ་བཞག་སོང་། དཔེ་དེ་ཁོ་རང་ཏག་ཏག་བསྡད་མ་སོང་ཟེར་ནས་ཡ་ཕར་བཀག་ཡོང་གི་འདུག་བྱས་ཙང་སྒྲུབ་པའི་མིག་མེད་སྦྱོར་བ་ལས། བུམ་སྟོང་མིག་མེད་ཉིད་འགྱུར་མིན་ཟེར། ད་མིག་སྨན་ཁོ་རང་མཐོང་མི་འདུག་ཨ་ཟེར། ད་དོན་དག་འདྲ་བོ་དེ་དེ་རེད་ད། འོ་ཡ། ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ཅེས་གསུངས། ད་འདི་ཨ་རེ་དང་པོ་འདི་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་གིས་ཨ་ནི་ཚང་མ་སྟོང་པ་རེད། རང་རིག་ཡོད་མ་རེད། ཨ་ནི་བདེན་པར་གྲུབ་པ་ཟེར་ཡ་ཅིག་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་རེད་ཟེར་སྐད་ཆ་བཤད་ཀྱི་འདུག་ཨ། རྟེན་ཅིང་འབྲེལ་བར་འབྱུང་བ་རེད། སྟོང་པ་རེད་ཟེར་སྐད་བཤད་ཀྱི་འདུག་ཨ། ཆོས་ཐམས་ཅད་སྟོང་པ་ཡིན་ན། གལ་སྲིད་སྟོང་པ་རེད་ལབ་ཀྱི་ཡིན་ན། ཨ་ནི་ང་རང་ཚོ་གི་རྒྱུད་ཀྱི་ཤེས་པ་ཟེར་ཡ་ཅིག་ང་ཚོའི་རྒྱུད་ཀྱི་ད་ཅིག་ཤེས་པ་ཟེར་ཡ་ད་དེ་ཚོ་རིགས་དེ་སྟོང་པ་རེད་ཟེར་བ་རེད། མེད་ལབ་པ་རེད། ལབ་པ་རེད། དེ་མེད་རེད་ལབ་ཀྱི་ཡིན་ན། ཨ་ནི་ང་རང་ཚོ་ རྒྱུད་ལ་བདག་འཛིན་ལབ་ཡ་དེ་མེད་ལབ་པ། བདག་འཛིན་ལབ་ཡ་དེ་སྟོང་པ་རེད་ལབ་པ་ཅིག་རེད་ཟེར། བྱས་ཙང་སྤྱི་བཏང་ནས་སྟོང་པ་རེད་ལབ་ཡའི་རྒྱུ་མཚན་གྱིས་མེད་རེད་ལབ་ཀྱི་ཡོད་མ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་སྟོང་པ་རེད་ཞིག་ཡོད་རེད། གལ་སྲིད་མེད་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཡིན་ཤིང་མ་རེད་བ་ཞེས་གསུང་གི་ཡོད་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་རེད་ལབ་དུས་ཙམ་པ་ལ་ཡོད་རེད་ཟེར་གྱི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྟོང་པ་རེད་ལབ་ཀྱི་ཡོད་རེད་བ། སྟོང་པ་ཡིན་པའི་རྒྱུ་མཚན་གཙོ་བོ་དེ་ངས་ག་རེ་བཀོད་ཀྱི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་གསུངས་པ་རེད། ངས་སྟོང་པ་རེད། ཆོས་ཐམས་ཅད་སྟོང་པ་རེད་ལབ་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་ཀྱི་འདུག་རྟེན་ཅིང་འབྲེལ་བར་འབྱུང་བ་རེད་ལབ་བཤད་ཀྱི་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་ཅིག་ཡིན་ན། ཨ་ནི་ཡོད་དགོས་ཀྱི་རེད་མ་གཏོགས་མེད་མཁན་ཅིག་ཡོང་ཤེས་ཀྱི་མ་རེད་བ། བྱས་ཙང་། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ད་ལྟ་ང་རང་ཚོའི་རྒྱུད་ཀྱི་མིག་གི་ཤེས་པ་དང་ང་རང་ཚོའི་རྒྱུད་ཀྱི་འདོད་ཆགས་དང་ཁོང་ཁྲོ་དང་བདག་འཛིན་ལ་སོགས་པ་འདི་གའི་དེ་མཐོང་བ་དང་ཐོས་པ་དང་འདི་རིགས་ཤེས་པ་དེ་དག་ཨ་ནི་འགག་པ་རྒྱུ་དང་རྐྱེན་གྱི་དབང་གིས་ཡོང་གི་རེད། འདི་དེ་མེད་པ་མ་རེད། སྟོང་པ་ཡིན་ན་ཡང་འགག་དགོས་ཀྱི་མ་རེད་ཟེར་འདི་ཞུ་བ། ཇི་ལྟར་མཐོང་ཐོས་ཤེས་པ་དང་། དེ་ནི་དེ་འདྲའི་གི་ཤེས་པ་དེ་ནི་ཨ་ནི་སྟོང་པ་ཡིན་ན་ཡང་འགག་དགོས་མ་རེད། དེ་གའི་དེ་ཨ་ནི་མེད་པ་མེད་རེད་ལབ་ཀྱི་ཡོད་མ་རེད། འགག་དགོས་མ་རེད། བྱས་ཙང་ང་རང་ཚོའི་རྒྱུད་ཀྱི་མཐོང་ཐོས་ཀྱི་ཤེས་པ་ལ་སོགས་པ་དེ་གའི་དེ། བདག་འཛིན་དང་འདོད་ཆགས་ལ་སོགས་པ་དེ་སྡུག་བསྔལ་གྱི་རྒྱུ་ཞིག་རེད། དེ་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡི། བྱས་ཙང་འདི་གའི་དེ་ག་ལ་བདེན་པར་རྟོག་གི་ཡོད་རེད། བདེན་པར་རྟོག་པའི་རྟོག་པ་རེད། ང་རང་ཚོའི་རྒྱུད་ཀྱི་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་མ་རིག་པ་ཟེར་དེ་ག་རེ་ལབ་ན། བདག་ཏུ་གྲུབ་འདུག་བདེན་པར་གྲུབ་འདུག་ཟེར་ནས་དེ་འདྲའི་གི་མཐོང་བས་དེ་བདག་འཛིན་འདི་ཨ་ནི་འདི་འདྲའི་གི་རྟོག་པ་འདི་གའི་དེ་མར་ལྡོག་དགོས་ཀྱི་རེད། ལྡོག་བྱ་རེད། བྱས་ཙང་འདི་མེད་པ་མ་རེད། ག་ས་ཡོད་རེད། ཡོད་པ་ཡིན་ཙང་ཁོ་ལྡོག་དགོས་རེད། ང་ཚོ་ལ་མེད་ན་ཁོ་ལྡོག་དགོས་ཡ་ཡོད་མ་རེད། བདག་འཛིན་ལབ་ཡ་དེ་ང་རང་ཚོ་རྒྱུད་ལ་མེད་ན་ཨ་ནི་ང་ཚོས་གི་འདི་དཀའ་ལས་བརྒྱབ་ནས་སྒོམ་བརྒྱབ་ནས་མེད་པ་བཟོ་དགོས་མ་རེད། ཁོ་ཡོད་པ་ཅིག་མེད་པ་བཟོ་དགོས་ལྡོག་དགོས་ཡོད་རེད་བ། བྱས་ཙང་ཡོད་དེ་རྒྱུ་ཅིག་ལྡོག་དགོས་རེད་ཟེར། བྱས་ཙང་སྟོང་པ་རེད་ལབ་ཡ་དེ་མེད་པ་རེད་ཟེར་གྱི་མ་རེད་ད། སྟོང་པ་རེད་ལབ་ཡ་དེ་དོན་དག་ག་རེ་ལབ་པ་ལ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་དོན་དག་འདི་གསུངས་ཡོད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ད་ཚིག་འདི་འདྲ་བརྗོད། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་སྤངས་ནས་རྟོགས་པ་དཀའ། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12བྱུང་ཞེས་གསུངས་ཡོད། བྱས་ཙང་རྒྱུ་དང་རྐྱེན་གྱི་དབང་གིས་དངོས་པོ་དེ་གའི་དེ་འབྱུང་གི་ཡོད་པ་ཡིན་ཙང་ཨ་ནི་ག་ལབ་པ་རེད། དེ་འདྲའི་གི་རྒྱུ་དང་རྐྱེན་གྱི་དབང་གིས་འབྱུང་གི་ཡོད་པའི་དངོས་པོ་དེ་གའི་དེ་ཨ་ནི་རང་དབང་བ་ཅིག་རེད། བདེན་པར་གྲུབ་པ་ཅིག་རེད། བདག་ཏུ་གྲུབ་པ་རེད་ལབ་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རིག་པ་རེད། དེ་འདྲའི་གི་མཐོང་མཁན་གྱི་ཤེས་པ་འདི་ལ་མ་རིག་པ་ཟེར་གྱི་རེད། བདག་ཏུ་གྲུབ་པ་མཐོང་མཁན་དེ་ལ་མ་རིག་པ་ཟེར་གྱི་རེད། མ་རིག་པ་དེའི་དབང་གིས་རྟེན་འབྲེལ་ཡན་ལག་12་ག་རེ་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་ལ་སོགས་པ་དེ་གའི་དེ་ཡོང་གི་ཡོད་རེད་ཅེས་གསུང་གི་འདུག་འོ་ད་འདི་རེད། བྱས་ཙང་རྩ་བ་ཤེས་རབ་ཀྱི་ཚིག་གཅིག་འདི་ཡོད། མ་རིག་འགག་པར་གྱུར་ན་ནི། འདུ་བྱེད་རྣམས་ཀུན་འབྱུང་མི་འགྱུར། ད་མ་རིག་པ་ཟེར་ཡ་དེ་མེད་ན་རྟེན་འབྲེལ་ཡན་ལག་12་ཀྱི་ལྷག་མ་དེ་གའི་དེ་ཨ་ནི་གཅིག་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ལ་སོགས་པ་ཚང་མ་ཡོང་མ་རེད་ཅེས་གསུངས་པ་ར། མ་རིག་འགག་པར་འགྱུར་བ་ནི། ཤེས་པས་དེ་ཉིད་བསྒོམས་པས་སོ། འོ་ན་མ་རིག་པ་ག་འདྲས་འགག་དགོས་རེད་པས་ལབ་པ་ཡིན་ན། ག་འདྲས་སེ་འགག་པར་འགྱུར་གྱི་རེད་པས་ཟེར་མ་འོངས་པའི་ཚིག་རྒྱབ་འདུག་མ་རིག་པ་ག་འདྲས་སེ་འགག་གི་ལ་ག་འདྲས་སེ་འགག་པར་འགྱུར་གྱི་ལབ་ན། ཤེས་པ་གིས་དེ་ཁོ་ན་ཉིད་བསྒོམས་པ་ཡིན་ན། དེ་ཁོ་ན་ཉིད་ཟེར་ན་སྟོང་པ་ཉིད། བདག་མེད་པ་སྟོང་པ་ཉིད་ཟེར་ཡ་དེ་བསྒོམས་པ་ཡིན་ན། ཨ་ནི་མ་རིག་པ་ཟེར་ཡ་དེ་འགག་འགྲོ་རེད་ཅེས་གསུངས་པ་རེད། ད་ནང་བཞིན་དབུ་མ་བཞི་བརྒྱ་པ། མགོན་པོ་ཀླུ་སྒྲུབ་ཀྱིས་ད་སྲས་ཀྱི་ཐུ་བོ་སློབ་དཔོན་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པ་ནང་ལོགས་ལ་འདི་གསུངས་ཡོད་རེད། དངོས་པོ་རང་བཞིན་གྱིས་ཡོད་ན། མཐོང་ཐོབ་ཡོན་ཏན་ཅི་ཞིག་ཡོད། རྟོག་པས་མཐོང་བ་འཆིང་བ་ནི། དེ་ཉིད་དུ་རུ་འགག་པར་འགྱུར། དངོས་པོ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། བདག་ཏུ་གྲུབ་པ་ཞིག་ཡོད་པ་ཡིན་ན། ཨ་ནི་འདི་དངོས་པོ་བདག་ཏུ་གྲུབ་པ་ཡིན་པ། དངོས་པོ་བདེན་པར་གྲུབ་པ་ཡིན་པ། དངོས་པོ་རང་བཞིན་གྱིས་གྲུབ་པ་ཡིན་པ་དེ་བདེན་པ་ཅིག་ཡིན་པ་ཡིན་ན། ཨ་ནི་དངོས་པོ་རང་བཞིན་གྱིས་གྲུབ་མི་འདུག་བསམ་ནས་བདག་མེད་པ་ཟེར་མཐོང་མཁན་དེ་དང་། ཨ་ནི་བདག་མེད་པ་སྒོམ་མཁན་གྱི་བློ་དེ་ལ་ཡང་ཡོན་ཏན་ག་རེ་ཡོད། ཡོན་ཏན་གྱི་ཁོ་བློ་ལོག་ཤེས་ཆགས་རོ། གལ་སྲིད་བདེན་པར་གྲུབ་པ་ལ་ཡོད་ན། བདེན་པར་མེད་པ་མཐོང་མཁན་གྱི་ཤེས་པ་དེ་བློ་ལོག་ཤེས་ཆགས་རོ། བྱས་ཙང་དེ་ལ་ཡོན་ཏན་ཅི་ཞིག་ཡོད་དེ། ཡོན་ཏན་གང་ཡང་མ་རེད། སྟོང་མཐོང་ཡོན་ཏན་ཅི་ཞིག་ཡོད། བྱས་ཙང་དངོས་ཡོད་གནས་ཚུལ་ལ་ཨ་ནི་ང་རང་ཚོ་བརྟག་དཔྱད་ཅིག་བྱེད་ག་འགྲོ་ན། ང་རང་ཚོ་ནམ་རྒྱུན་ཅིག་བཙལ་ག་འགྲོ་ན། བརྟག་དཔྱད་ཅིག་བྱེད་ག་འགྲོ་ན། བདེན་པར་གྲུབ་པ་ཟེར་ཡ། བདག་ཏུ་གྲུབ་པ་ཟེར་ཡ། རང་དབང་དུ་གྲུབ་པ། རང་བཞིན་གྱིས་གྲུབ་པ་ཟེར་ཡ་ཅིག་མེད་དུས་ཙམ་པ་ལ། རྟོག་པས་མཐོང་བ་འཆིང་བ་ནི། དེ་ཉིད་དུ་རུ་འགག་པར་འགྱུར། དེ་འདྲའི་གི་བདག་ཏུ་གྲུབ་པ་མཐོང་མཁན་གྱི་རྟོག་པ་མ་རིག་པ་ཟེར་ཡ་འདི་གིས་ང་ཚོ་འཆིང་གི་ཡོད་རེད། འཁོར་བ་ནང་ལ་བཅིངས་འགྲོ་ཡ། འཁོར་བ་ནང་ལ་ལྷག་འགྲོ་ཡ། བདག་འཛིན་གྱིས་བཟོ་གི་ཡོད་པ་ཡིན་ཙང་། དེ་ཉིད་དུ་རུ་འགག་པར་འགྱུར་ལ་སོགས། དེ་ཁོ་ན་ཉིད་མཐོང་མཁན་གྱི་ཤེས་པ་འདི་ རྒྱུད་ལ་སྐྱེས་པ་ཡིན་ན་སྟོང་པ་ཉིད་ཟེར་ཡ་དེ་མཐོང་ངེས་ཀྱི་ཤེས་པ་དེ་རྒྱུད་ལ་སྐྱེས་ན། ཨ་ནི་དེ་འདྲའི་གི་ག་ལ་བར་བདག་འཛིན་ཟེར་ཡ་བདག་ཏུ་གྲུབ་པ་ཟེར་ཡ་དེ་མེད་པ་ཆགས་འགྲོ། ཁོ་མེད་པ་འགག་འགྲོ་གི་རེད་ཟེར་ནས་གསུང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ་ད་འདི་ད་འགྲེལ་བཤད་རྒྱག་དགོས་ན་མེད་ན་ཧ་གོ་མི་འདུག་ད་དེ་རིང་འདི་བཞག་དགོས་མེད་འགྲོ། མཚམས་འདྲ་བོ་དེ་ལ་བཞག་ཡང་མང་དྲགས་ན་སྐྱོན་ཅིག་ཡོད་རེད། ད་འདི་སྤྱིར་བཏང་ནས་འདི་ཚིག་འདི་ད་སེམས་ཙམ་པའི་གི་ད་འགྲེལ་བཤད་འདྲ་བོ་ཅིག་སྐྱོན་པ་རེད་མ་གཏོགས། ཡིན་ནའི་འདི་ལ་ཡ་དབུ་མ་པའི་གི་དགག་པ་འདྲ་བོ་ཁྱེད་རྒྱག་ཡོད་མ་རེད། ད་སེམས་ཙམ་པའི་གི་སྔོན་ལ་བཤད་རྒྱུ་དེ་ཡང་བསྐྱར་མགོ་ནས་ཨིན་ཇིའི་སྐད་དུ་མ་སོང་ནས་རི་པིཊ་བྱས་ནས། ཁོ་རང་གི་གསལ་བཤད་བཟོ་འདྲ་བསྐྱར་ཟློས་ཡང་ཟློས་བཟོ་འདྲ་བྱས་ནས་གསུངས་པ་འདྲ་བོ་ཅིག་རེད་ཤག་མ་གཏོགས། འདི་ལ་ཡང་དམིགས་བསལ་གྱི་ལན་འདི་རྒྱག་ཡོད་མ་རེད། ག་ལན་གང་འདི་གི་མཐུད་འགྲོ་གི་ཡོད་པ་ཡིན་ཙང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་ལ་ཡང་སེམས་ཙམ་པའི་ཁོ་རང་གི་ལྟ་བ་ག་རེ་གསུངས་པ་དེ་ལྟ་བ་དེ་མར་འགྲེལ་བཤད་བརྒྱབ་བཞག་ན་མ་གཏོགས་དེ་ལ་ལན་འདེབས་བཟོ་འདྲ་བོ་ཅིག་གང་ཡོད་མ་རེད། ད་འདི་སེམས་ཙམ་པའི་ལྟ་བ་རང་རེད། ད་འདི་མར་འགྲེལ་བཤད་འདི་ངས་རྗེས་མ་གི་དུས་ཚོད་ཅིག་ལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།